སྤྲུལ་སྐུ་ཨ་ཁུ་ནེ་ཙོ་ཟེར་ཡ་དེ་སུ་རེད་ཟེར་ལབ་ཡིན་མིན་ན། ད་ལྟ་དེ་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེའི་སྐབས་ལ་ཡ་ཨ་ནི་ཡར་སྟོད་ཀྱི་རི་མོ་བ་དཀོན་མཆོག་ཕན་བདེ་ཟེར་ཡ་བྱུང་བ་རེད་པ། ནམ་མཁའ་བཀྲ་ཤིས་དང་དཀོན་མཆོག་ཕན་བདེ་དེ་གཉིས་ཕལ་ཆེར་ད་གང་ལྟར་དུས་མཉམ་རེད་པ་ཆགས་བསྡད་ཡོད། བྱས་ཙང་དཀོན་མཆོག་ཕན་བདེ་གི་སློབ་བརྒྱུད་ཡིན་པ། སློབ་བརྒྱུད་ཡིན་པ། ཞྭ་དམར་གྲུབ་པ་ཆོས་ཀྱི་དབང་ཕྱུག་གི་ཞབས་ཕྱི་ཨེ་པ་སྤྲུལ་སྐུ་ནོར་འཛིན་ཟེར་ཡ་བྱུང་འདུག་བ། ཨེ་པ་སྤྲུལ་སྐུ་ནོར་འཛིན་ཟེར་ཡ་ཞིག་དེའི་གི་སློབ་མ་ཡིན་མཁན། ཁོ་རང་གི་མིང་དངོས་གནས་དེ་ལ་ཡངས་ཅན་སྤྲུལ་སྐུ་ཐོས་པ་ཟེར་ལབ་འདུག་ཐོས་པ། བྱས་ཙང་ཁོང་ཡང་མི་མི་འདྲ་ཅིག་རེད་ཤག་ག་རེ་རེད་འདུག་ཟེར་ན། ཁོང་རི་མོ་འབྲི་མཁན་ཁོ་རང་གཅིག་པུའི་གི་སྐྱེ་བ་བདུན་ཙམ་དྲན་གྱི་ཡོད་རེད་ལབ་འདུག་རི་མོ་འབྲི་མཁན་གཅིག་པུའི་གི་སྐྱེ་བ་བདུན་ཙམ་དྲན་གྱི་ཡོད་རེད། ལྷག་པར་དུ་སྐྱེ་བ་སྔོན་མ་དེ་ཞྭ་དམར་ལྔ་པའི་གི་དྲུང་ལ་ཡ་ཨ་ནི་བྱ་ཨ་ཁུ་ནེ་ཙོ་གཅིག་ལ་ཡ་གྱུར། ཨ་ཁུ་ནེ་ཙོ་ཡོད་པ། ནེ་ཙོ། ནེ་ཙོ་གཅིག་ལ་ཡ་གྱུར་ནས་སྐབས་དེ་དུས་ས་ནས་ཨ་ནི་ཉི་མ་རྟག་པར་རེ་བཞིན་ཞྭ་དམར་ལྔ་པའི་སྐུ་མདུན་ནས་བཀའ་ཆོས་མང་པོ་ཐོས་པ་ཡིན་ཙང་དེའི་གི་བག་ཆགས་ཀྱིས་ཆུང་དུས་ནས་ཁོ་བློ་རྣོ་པོ་རབ་ཅིག་དང་ཤེས་རབ་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ཡོད་རེད། དེའི་རྒྱུ་མཚན་བརྟེན་ནས་ཁོང་ལ་སྤྲུལ་སྐུ་ཨ་ཁུ་ནེ་ཙོ་བཏགས་བཞག་རེད། ད་སྐབས་དེ་དུས་ས་ནས་དགེ་སློང་རིན་ཆེན་མཆོག་གྲུབ་དེ་ཁོང་མཇལ་ཁར་འགྲོ་དུས་ས་ནས་སྤྲུལ་སྐུ་ཨ་ཁུ་ནེ་ཙོ་དེ་དགུང་ལོ་71་ཙམ་ཕེབས་ཚར་འདུག་དགུང་ལོ་བགྲེས་པོ་ཞེ་དྲག་རེད་ཤག་དེ་དུས་ས་ནས་བདག་པོ་རྒྱག་མཁན་ཞེ་དྲག་མེད་པ་ཅིག་ཁོང་ལ་ཅིག་གསོལ་ཆས་དེ་ཚོ་དཀའ་ལས་ཁག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ས་རེད། བྱས་ཙང་དེ་ལ་ཡང་ཨ་ནི་རྒྱལ་ཚབ་ནོར་བུ་བཟང་པོས་ཀྱིས་ཅིག་ཟས་གོས་ལ་སོགས་པ་དེ་འདྲ་གནང་སྦྱིན་བསྩལ་བྱས། ཨ་ནི་དེའི་གི་མདུན་ལ་ཡང་དེའི་གི་དྲུང་ལ་ཡང་ཨ་ནི་དགེ་སློང་རིན་ཆེན་མཆོག་གྲུབ་དེ་སྒ་བྲིས་ཀྱི་རི་མོ་སྦྱང་གར་གནང་གནང་། དེའི་དྲུང་ལ་ཡང་རི་མོ་ཟླ་བ་9་ཙམ་སྦྱངས་ཤག་ཟླ་བ་9་ཙམ་སྦྱངས་ནས་ཨ་ནི་དེ་ནས་མུ་མཐུད་སློབ་དཔོན་དེ་བསྟེན་ལོང་མ་བྱུང་བ་བྱས་བྱས་སློབ་དཔོན་དགོངས་པ་རྫོགས་འདུག་ད་ཡིན་པས་ན་ཡང་སྤྱིར་བཏང་གི་གཞི་རྩའི་ཆ་ནས་ཨ་ནི་སྒ་བྲིས་ཀྱི་རི་མོ་ཐམས་ཅད་ལོ་དེའི་རྩ་ནས་སྦྱངས་གནང་ཡིན་ཟེར། གང་ལྟར་ཡང་སྐབས་དེ་དུས་ཙ་ནས་ད་སྒ་བྲིས་ཀྱི་རི་མོ་འབྲི་མཁན་དེ་ཕལ་ཆེར་སྤྲུལ་སྐུ་ཨ་ཁུ་ནེ་ཙོ་ཙམ་མ་གཏོགས་པའི་སྒ་བྲིས་ཀྱི་རི་མོ་འབྲི་མཁན་དཀོན་པོ་ཞེ་པོ་ཅིག་ཆགས་བྱས། ཨ་ནི་རྒྱལ་ཚབ་ནོར་བུ་བཟང་པོས་ཆེད་མངགས་ཨ་ནི་དགེ་སློང་རིན་ཆེན་མཆོག་གྲུབ་དེའི་རྩ་ལ་ཡང་བཏང་གནང་བྱས་ཨ་ནི་རི་མོ་སྦྱངས་གནང་བཅུག་འདུག་བ། དེ་ནས་ཕྱིས་སུ་ད་རི་མོ་བ་ཚེ་འཕེལ་ཟེར་ཡ་ཁོ་རང་གི་ཆོས་གྲོགས་ཅིག་འདྲ་འོ་ད་དེ་གིས་ཨ་ནི་ཁྱོད་རང་གི་ད་སྒ་བྲིས་ཀྱི་རི་མོའི་གི་ཕྱག་དང་མཚན་ཉིད་དེ་ཚོ་གཏན་ལ་ཕབ་པའི་གི་བསྟན་བཅོས་ཅིག་བརྩམ་དགོས་རེད་བྱས་བྱས་ལོ་7་ཙམ་ཅིག་གི་སྔོན་ནས་ཨ་ནི་ཁོང་ལ་ཡང་སྐུལ་མ་གནང་འདུག་བ། སྐུལ་མ་གནང་པ་ལ་བརྟེན་ནས་དེ་ནས་སྐུ་གཟུགས་ཀྱི་མཚན་ཉིད་རྣམ་པར་བཤད་པ་དགེ་ལེགས་སྙིང་པོ་ཟེར་ཡ་དེ་གི་འགྲེལ་པ་ཉི་མ་ཆེན་པོའི་འོད་ཟེར་ཟེར་ཡ་དེ་ཨ་ནི་ཁོང་དགེ་སློང་རིན་ཆེན་མཆོག་གྲུབ་དགུང་ལོ་44། 1704་ཡི་ལོ་ལ་ཡང་གདན་ས་མཚུར་ཕུ་ལ་ཡང་མཛད་པ་ཅིག་རེད་ཤག་ད་ཁོང་གི་འགྲེལ་པ་དེ་གི་རྩ་བ་དེ་དགེ་ལེགས་སྙིང་པོ་ཟེར་ཡ་དེ་འདྲ་ཅིག་ཡོད་གསུངས་འདུག་ད་དགེ་ལེགས་སྙིང་པོ་ཟེར་ཡ་དེ་སུས་མཛད་པ་ཡིན། དེ་ག་འདྲས་ཡིན། ནང་དོན་ག་འདྲས་ཡོད་ད་ལྟ་ང་ཚོས་ཤེས་ཀྱི་མི་འདུག་དེ་རིང་ཡིན་དུས་དེ་མུ་མཐུད་ནས་བཙལ་དགོས་ཡ་རོབ་ཅིག་རེད་ཤག་ལྷག་པར་དུ་ད་ཁོང་གི་འགྲེལ་པ་འདི་རེད་བ། ཁོང་གིས་ད་ལྟ་མཛད་བཞག་པའི་འགྲེལ་པ་འདི་སྒ་བྲིས་ཀྱི་ཐིག་ཚད་སྔ་ཤོས་འདྲ་པོ་ཅིག་ཁུངས་བཙུན་ཤོས་འདྲ་པོ་ཅིག་འོ་ད་དེ་འདྲ་འདྲ་པོ་ཅིག་རེད་འདུག་བསམ་དྲན། དེ་རིང་མི་དུས་ས་ནས་ད་སྒ་བྲིས་འབྲི་མཁན་ཚང་མའི་གི་ཨ་ནི་ཁོང་གིས་བརྩམས་པའི་གི་བསྟན་བཅོས་དེ་ལ་ཡང་ཞིབ་འཇུག་གནང་དགོས་ཡ་ཅིག་དང་སློབ་སྦྱོང་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་འདུག་བསམ་དྲན་འདུག་ད་སྐབས་འདི་ལ་ཡང་ཨ་ཁུ་ནེ་ཙོ་ཟེར་ཡ་དེའི་སྐོར་ལ་ཡང་ཀརྨ་པ་སྐུ་ཕྲེང་13་པ་བདུད་འདུལ་རྡོ་རྗེའི་བཀའ་འབུམ་ནང་ལོགས་ལ་ཡིན་པའི་ནས་དེ་འཁོད་ཡོད་རེད། ཁོང་ག་རེ་གསུངས་ཡོད་རེད་ཟེར་ན། ལྔ་པ་དཀོན་མཆོག་ཡན་ལག་སྐབས། ཡན་ལག་སྐབས། ནེ་ཙོ་སྐད་སྙན་སྒྲོག་པ་ཅིག་ཕྱི་མ་བཙུན་པ་ཞིག་ཏུ་གྱུར། སྤྲུལ་སྐུ་ཨ་ཁུ་ནེ་ཙོ་ཞེས། རི་མོའི་གནས་ལ་མཁས་པར་གྲགས། བྱས་ཙང་ཞྭ་དམར་ལྔ་པ་དཀོན་མཆོག་ཡན་ལག་གི་ཁོ་རང་འཁྲིས་ལ་ཡང་ཨ་ཁུ་ནེ་ཙོ་ཡོད་རེད། ཨ་ཁུ་ནེ་ཙོ། ནེ་ཙོ། ནེ་ཙོ་དེ་འདྲ་ཞིག་ཡོད་པ་བྱས། འོ་ད་ནེ་ཙོ་དེ་ཨ་ནི་ཁོ་རང་སྐད་སྙན་པོ་སྒྲོག་བསྡད་མཁན་ཅིག་དེ་འདྲ་ཞིག་ཡོད་རེད། རེད་ད་དེ་རྗེས་མ་ཁོ་གྲྭ་པ་ཅིག་ཆགས་བྱས། ཨ་ནི་ཁོ་རི་མོ་འབྲི་མཁན་ཡིན་པ་བྱས། དེ་ཡིན་དུས་ཙང་ནས་ཨ་ནི་སྤྲུལ་སྐུ་ཨ་ཁུ་ནེ་ཙོ་བཏགས་བཞག་རེད། འོ་ད་དེ་འདྲ་གསུངས་འདུག་བ། དེ་ནས་ཡིན་དུས་ད་ད་ལྟ་དེ་འགྲེལ་པ་ཉི་མ་ཆེན་པོའི་འོད་ཟེར་ཟེར་ཡ་དེའི་ནང་ལོགས་ལ་ཡ། ཨ་ནི་ག་རེ་ཞུ་ཡ་ཅིག་སྒ་བྲིས་ཀྱི་ལོ་རྒྱུས་དེ་དག་མང་པོ་ཞིག་གསུངས་ཡོད་རེད། བྱས་ཙང་ད་དེ་སང་ཉིན་ཕལ་ཆེར་ཞུས་ན་འགྲིག་གི་མེད་འགྲོ་བསམ་དྲན་སོང་། ད་ད་གིན་དེའི་ནང་ལོགས་ལ་ངས་སྐུ་པར་བསྟན་དུས་ཙང་ནས་དེའི་ནང་གཅིག་ངས་ནོར་བསྡད་ཤག་བྱས་ཙང་ངས་དེ་ཁྱེད་རང་ཚོ་གསལ་བཤད་ཅིག་ཞུས་ན་མ་གཏོགས། ཡང་ཁ་ཤས་དེ་པར་དེ་ཚོ་དེ་སོ་ཤལ་ནེཊ་ཝོརཀ་ཕེ་སི་བུག་དེ་ཚོ་ནང་བཞག་ཡོང་འདུག་བ། དེ་བཞག་དུས་ཙང་ཡང་ནོར་བསྡད་ཀྱོག་བཞག་ན་ཡག་པོ་ཡོད་མ་རེད་བ། འདི་ནོར་བསྡད་ཤག་གྲྭ་ཐང་དགོན་པའི་ལྡེབས་རིས་འདི། ད་གིན་འདིའི་འོག་དེ་ལ་ཡ། རི་མོ་དེ། ཞྭ་ལུ་གི་རི་མོ་ཅིག་དེའི་ནང་ལ་ཚུད་བསྡད་ཤག་བྱས་ཙང་ད་ལྟ་འདི་མ་ནོར་བ་ཡིན། ད་ལྟ་ངས་བསྟན་ཡག་འདི་མ་ནོར་བ་ཡིན། ད་གིན་འདི་ནོར་བསྡད་ཀྱོག་བྱས་ཙང་ཡང་མ་ནོར་བ་དེ་ཨ་ནི། སོ་ཤལ་ནེཊ་ཝོརཀ་ཡིན་ན་ཕེ་སི་བུག་ཡིན་ན་དེ་ཚོའི་ནང་ལ་བཞག་རོགས་གནང་། དེ་མ་ནོར་བ་དེ་འདི་འོག་དེ་ལ་ཡ་དེ། གནད་དོན་ཅིག་16ཡོད་བསྡད་པ་རེད། ད་དེ་ནས་ངས་ད་གིན་ཞུ་ཡ་གཅིག་ག་རེ་ལབ་འདུག་ཟེར་ན་འདི་རེད། མཁྱེན་བརྩེ་ཆེན་མོའི་ཕྱག་བྲིས་དེ། མཁྱེན་བརྩེ་ཆེན་མོའི་ཕྱག་བྲིས་དེ་ཨ་ནི་ད། ད་ལྟ་དེ། གོང་དཀར་རྡོ་རྗེ་གདན་གྱི་ལྡེབས་རིས་ལ་ཡོད་བསྡད་པའི་གི། ག་རེ་ཟེར་དེ། རྒྱུད་སྡེའི་གི་ཞལ་ཐང་དེ་ཚོ་ཙམ་དུ་མ་ཟད་པའི་གི། ད་ལྟ་འབྲུག་པ་བཀའ་བརྒྱུད་ཀྱི་གདན་ས། གྲྭ་སྡིངས་པོ་ཆེ་ཟེར་ཡ་ཞིག་འདུག་ག་འོ་ད་གྲྭ་སྡིངས་པོ་ཆེ་ཟེར་ཡ་དེ་ལ་ཡ་ཨ་ནི་འབྲུག་པ་བཀའ་བརྒྱུད་ཀྱི་གསེར་ཕྲེང་ཅིག་འདུག་དེ་འབྲུག་པ་བཀའ་བརྒྱུད་ཀྱི་གསེར་ཕྲེང་དེ། ཕལ་ཆེར་དེ། ཀཿཐོག་སི་ཏུ་ཆོས་ཀྱི་རྒྱ་མཚོ་གི་དབུས་གཙང་ལམ་ཡིག་ལྟར་བྱས་པ་ཡིན་ན། དེ་ཕལ་ཆེར་དེ་གསེར་ཕྲེང་དེ། དེ་མཁྱེན་བརྩེ་ཆེན་མོའི་གི་ཕྱག་བྲིས་ཡིན་པའི་གི་རེ་བ་འདུག་བསམ་དྲན་གྱི་ཡོད། བྱས་ཙང་ངས་དེ་གསེར་ཕྲེང་དེ་སྐུ་པར་ཁ་ཤས་ཅིག་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་ཞུ་དགོས་བསམ་དྲན་སོང་། འདི་རེད་ད། འདི་མཁྱེན་ལུགས་ཡིན་པ་ནི་ཕལ་ཆེར་གསལ་པོ་རེད་ཤག་བྱས་ཙང་དེའི་རྒྱུ་མཚན་དེ་གཅིག་བྱས་ན། ཕལ་ཆེར་མཁྱེན་བརྩེ་ཆེན་མོའི་ཕྱག་བྲིས། བཀའ་བརྒྱུད་གསེར་ཕྲེང་། གྲྭ་སྡིངས་པོ་ཆེ་ལ་ཡང་ཡོད་རེད་བྱས་བྱས། ཕལ་ཆེར། ཀཿཐོག་སི་ཏུ་ཆོས་རྒྱ་མཚོ་གིས་དབུས་གཙང་གནས་ཡིག་ནང་ལོགས་ལ་ཡང་གསུངས་ཤག་བྱས་ཙང་དེ་ཕལ་ཆེར་གཅིག་བྱས་ན་ཁོང་ཕྱག་བྲིས་ཡིན་པའི་གི་རེ་བ་རོབ་ཅིག་ཡོད་ས་རེད་བསམ་དྲན་འདུག་ད་མ་གཞི་ང་ཚོས་ཉམས་ཞིབ་གཞི་ནས་བྱེད་ཡག་རེད། ད་ཡིན་དུས་དེ་འདྲ་ཡིན་དུས་ད་གོང་དུ་དགེ་སློང་རིན་ཆེན་གྲུབ་མཆོག་མ་རེད་པས། འོ་ད་ཁོང་གིས་ད་ལྟ་དེ་འགྲེལ་པ་ཉི་མ་ཆེན་པོའི་འོད་ཟེར་ཟེར་ཡག་དེའི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། ད་ནས་རང་གི་ལུགས་ཇི་ལྟ་བ་ཡིན་སྙམ་ན། ད་དེའི་ནང་ལོགས་ལ་ཁོ་རང་ལུགས་འགའ་བྲིས་ཀྱི་ལོ་རྒྱུས་དེ་ཚོ་མདོར་བསྡུས་ཅིག་གསུངས་ཤག་ད་དེ་ཇི་མ་ཇི་བཞིན་མར་ཀློག་མ་དགོས་བྱས་བྱས་ཁོ་དོན་དག་རྡོག་རྡོག་དེ་ཞུས་བཞག་ན་བསམ་དྲན་སོང་། ད་འགའ་བྲིས་ཀྱི་ནང་ལོགས་ན་ད་སྤྲུལ་སྐུ་ནམ་མཁའ་བཀྲ་ཤིས་ཟེར་ཡག་དེ། འགའ་བྲིས་སྲོལ་གཏོད་མཁན་རེད་ཅིག་སྤྲུལ་སྐུ་ནམ་མཁའ་བཀྲ་ཤིས་ཞུ་ཡག་དེ་ཡིན་པ་རེད། སྤྲུལ་སྐུ་ནམ་མཁའ་བཀྲ་ཤིས་ཞུ་ཡག་དེ་འཁྲུངས་ཡུལ་དེ་ཡར་སྟོད་ཡིན་པ་བྱས། ཨ་ནི་བྱིས་པ་ཆུང་ངུའི་སྐབས་ནས་ཨ་ནི་རྗེ་མི་བསྐྱོད་རྡོ་རྗེ་གིས་ཨ་ནི་ཁོ་རང་གི་སྤྲུལ་པ་ཡིན་བྱས་བྱས་ཨ་ནི་ཞལ་བཞེས་གནང་རེད། མི་བསྐྱོད་རྡོ་རྗེ་ཁོ་རང་གི་སྤྲུལ་པ་ཡིན་བྱས་བྱས་ཨ་ནི་ཞལ་བཞེས་གནང་རེད། དེ་ཞལ་བཞེས་གནང་པ་ཙམ་དུ་མ་ཟད་པའི་ཨ་ནི་སྐུ་གཟུགས་ཀྱི་འཕྲིན་ལས་ཀྱི་བྱེད་པོ་ཟེར་བ་མ་རེད་པ། ད་ཅིག་སྐུ་གསུང་ཐུགས་རྟེན་བཞེངས་ཡག་གི་ཆེད་དུ་ཨ་ནི་ག་རེ་ཞུ་རེད། ད་བསམ་བཞིན་སྐྱེ་བ་བཞེས་པ་ཟེར་ན་འདྲ་འདུག་འོ་ད་དེ་འདྲས་ཀྱི་ཆེད་དུ་ཨ་ནི་སྤྲུལ་པ་བསྟན་པ་ཡིན་བྱས་བྱས་དེ་འདྲས་ཀྱི་ལུང་བསྟན་གནང་ཡོད་རེད། ཨ་ནི་ཁོང་ལ་ཡང་ཨ་ནི་ཞྭ་དམར་དཀོན་མཆོག་ཡན་ལག་གིས་ཞལ་བཀོད་གནང་། ཞལ་བཀོད་གནང་མཁན་ནི་ཞྭ་དམར་དཀོན་མཆོག་ཡན་ལག་གིས་གནང་། དེ་ནས་དབྱེ་ནས་སྐལ་ལྡན་ཤར་ཕྱོགས་པ་དཀོན་མཆོག་ཕན་བདེ་ཟེར་ཡག་ཅིག་འོ་ད་དཀོན་མཆོག་ཕན་བདེ་ཟེར་ཡག་ཅིག་དབྱེ་ཟེར་ཡག་དེ་ལུང་པ་དེ་ནས། དབྱེ་ཟེར་ཡག་གི་ལུང་པ་དེ་བོད་ལ་ཡ། དེའི་ནང་ལུང་པ་དེའི་ནང་ད་སྒྱུ་རྩལ་བ་མང་པོ་ཞིག་ཐོན་པ་རེད། ལྷག་པར་དུ་ཡི་གེ་བྲིས་མཁན། བསྐལ་པ་སྔ་མོ་བོད་ལ་ཡ། ཅིག་ཡི་གེ་བྲིས། དབུས་གཙང་ནང་ལོགས་ཅིག་ཡི་གེ་བྲིས་མཁན་མཁས་པ་མང་པོ་ཅིག་དབྱེ་ནས་བྱུང་འདུག་བ། ཨ་ནི་ད་ག་ནང་བཞིན་རི་མོ་བྲིས་མཁན་མཁས་པ་དེ་འདྲ་མང་པོ་བྱུང་ཡིན་པ་འདྲ། བྱས་ཙང་ཁོང་ད་འཁྲུངས་ས་དབྱེ་ཡིན་པ་བྱས། ད་ཁོང་གི་མཚན་ལ་དཀོན་མཆོག་ཕན་བདེ་ཞུ་དགོས་རེད། དེ་ལ་ཡ། གསུང་སྲོལ་ལ་ཡ་ཨ་ནི་ཁོང་རྒྱ་བཟའ་ཀོང་ཇོའི་སྤྲུལ་པ་རེད། ང་རང་ཚོ་文成公主ཟེར་བ། རྒྱ་སྐད་ནང་文成公主། 文成公主གི་ཨ་ནི་སྤྲུལ་པ་ཡིན་པ། དེ་འདྲའི་གསུང་སྲོལ་ཡོད་རེད། གང་ལྟར་དེ་ལ་ཡ། བྱས་ཙང་། ཞྭ་དམར་དཀོན་མཆོག་ཡན་ལག་གིས་ཨ་ནི་ནམ་མཁའ་བཀྲ་ཤིས་ལ་ཞལ་བཀོད་གནང་། དེ་ནས་དབྱེ་པ་སྤྲུལ་སྐུ་དཀོན་མཆོག་ཕན་བདེ་ཟེར་ཡག་དེ་ལ་རྒྱལ་ཚབ་གྲགས་པ་དོན་གྲུབ་ཀྱིས་ཞལ་བཀོད་གནང་བྱས། ཁོང་རྣམ་པ་གཉིས་ཀྱིས་ཨ་ནི་ད་རུས་ཚུགས་རྒྱ་གར་ཡིན་པ་ལ། རྒྱ་གར་ལི་མ་ཟེར་བ་ད་རྒྱ་གར་གྱི་ལི་མ། ལི་མའི་གི་སྐུ་གི་རུས་ཚུགས་ཡིན་པ་ལ། ཨ་ནི་སྔར་གྱི་སྨན་ཐང་གི་བོད་ཀྱི་ཐུན་མོང་མ་ཡིན་པའི་རི་མོའི་སྲོལ་རྒྱུན་སྨན་ཐང་གི་ལུགས་གཞི་བཞག་གི་ཐོག་ལ་ཡ། དེ་ནས་ཏཱ་མིང་གི་དུས་ཀྱི་སི་ཐང་གི་ཡུལ་ལྗོངས་མཚོན་སྟངས་མཛད་པ་ལ་ཟེར་ལབ་རོགས་ད། ད་དེ་ག་རེ་ཟེར་སོང་ན། ཀརྨ་པ་དེ་བཞིན་གཤེགས་པའི་སྐབས་ལ་ཡ་ཨ་ནི་ཏཱ་མིང་གོང་མ་ཡུང་ལེ་གི་སྐབས་དེ་དུས་ཙ་ནས་རྒྱ་ནག་ལ་ཡ་ཨ་ནི་ཀརྨ་པ་དེ་བཞིན་གཤེགས་པའི་གི་ངོ་མཚར་བའི་མཛད་པ་མང་པོ་བྱུང་རེད་བ། ཨ་ནི་དེ་ཚོ་ཕོ་བྲང་གི་རི་མོ་བྲི་མཁན་དེ་ཚོ་རི་མོ་བྲི་བཅུག་ནས་ཨ་ནི་ད་ངོ་མཚར་འཇའ་ས་ཟེར་ཡ་དེ་རི་མོ་དེ་བྱུང་ཡིན་པ་རེད་བ། ད་དེ་རི་མོ་དེ་ལ་ཡ་རྣམ་ཐར་ཁ་ཤས་ནང་ཤོད་སྲོལ་དེ་རི་མོ་དེ་ལ་ཡ་ཀོ་པི་ཟེར་མ་རེད་པས། དཔེ་གཉིས་ཡོད་རེད། གཅིག་དེ་རྒྱ་ནག་རྒྱལ་པོ་ཁོ་རང་གིས་ཉར་བ་རེད། གཅིག་དེ་ཀརྨ་པ་ལ་ཕུལ་བ་རེད། ད་ཀརྨ་པ་ལ་ཕུལ་བཞག་པ་དེ་ཨ་ནི་ཕྱིས་སུ་གདན་ས་མཚུར་ཕུ་ལ་ཡང་ཉར་ཚགས་བྱས་བྱས་ད་ལྟ་ཡིན་ན་ཡང་ལྷག་བསྡད་ཡོད་རེད། འོ་བྱས་ཙང་དེ་ལ་སོགས་པའི་གི་རྒྱ་ནག་གི་མིང་རྒྱལ་རབས་སྐབས་ཀྱི་ཨ་ནི་རི་མོ་གི་ཡུལ་ལྗོངས་ཀྱི་མཚོན་སྟངས་བྱེད་སྟངས་དེ་ཚོ་ལ་ཡང་དཔེ་བླངས་བྱས་ནས་ཨ་ནི་སྒ་བྲིས་ཟེར་ཡག་གི་ཐུན་མོང་མ་ཡིན་པའི་བྲིས་རྒྱུན་དེ་འདྲ་བྱུང་བ་རེད་སོ། ཨ་ནི་དེ་བཞིན་དུ་གི་འབུར་བཟོ་ལ་མཁས་པ། ད་དེ་རི་མོ་བྲིས་ཡག་རེད་བ། ད་ཡང་འབུར་གྱི་ལྷ་བཟོ་མཁན་ལ་ཡང་མཁས་པ་དེ་དྭགས་པོ་སྒོ་པའི་གི་ཨ་ནི་ཞལ་ངོ་སྐུ་མདུན་ཀརྨ་སིདྡྷིའམ་ཡང་ན་དྭགས་པོ་སྒོ་སྨྱོན་བྱས་བྱས་ད་དེ་འདྲའི་གི་ཡངས་པའི་རྣམ་དཔྱོད་ཕུལ་དུ་བྱུང་བ་དེ་འདྲ་བྱུང་ཡིན་པ་རེད། དེ་ཡིན་ན་ཡང་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་ཁོ་རང་གི་ཨ་ནི་སྤྲུལ་པ་ཡིན་བྱས་བྱས་ཨ་ནི་དེ་འདྲ་གསུངས་ཡོད་པ་རེད། དེ་ནས་ད་དེའི་གི་འབུར་བཟོ་གི་རྒྱུན་དེ་རེད་བ། འབུར་བཟོ་གི་རྒྱུན་དེ་ལ་ཨ་ནི་ཕྱི་ནས་ཀརྨ་རིན་ཆེན་ཟེར་ཡ། འབུར་བཟོའི་གི་རྒྱུན་འཛིན་ཀརྨ་རིན་ཆེན་ཟེར་ཡ་ལ་སོགས་པ་དེ་འདྲས་ཀྱི་འབུར་བཟོའི་གི་རྒྱུན་འཛིན་མང་པོ་བྱུང་འདུག་ཡིན་པ་ཡིན་ན་ཡང་ད་ལྟ་དེ་དགེ་སློང་རིན་ཆེན་གྲུབ་མཆོག་ཁོ་རང་ཨ་ནི་ཡོད་པའི་སྐབས་ལ་ཡ་འབུར་བཟོའི་གི་རྒྱུན་དེ་ཕལ་ཆེར་ནུབ་ཚར་བ་ཡིན་པ་འདྲ། བྱས་ཙང་དེང་སང་ཞེ་དྲག་མཇལ་ཡ་མི་འདུག་ཅེས་གསུངས་ཤག་ད་དེ་ནས་ཡིན་དུས་ཙ་ནས་ད་ཁོང་གི་ད་ལྟ་དེ་ལོ་རྒྱུས་ཀྱི་ཡིག་ཆ་དེ་ལ་ཡ་བལྟས་པ་ཡིན་པ་ཡིན་ན། ཨ་ནི་ཀརྨ་སྒ་བྲིས་ཟེར་ཡ་དེ་ད་ནམ་རྒྱུན་ཡོངས་གྲགས་ལ་ཡ་ཨ་ནི་ནམ་མཁའ་བཀྲ་ཤིས་ཀྱི་ཨ་ནི་གཅིག་པུའི་གི་བའི་སྲོལ་གཏོད་པ་འདྲ་པོ་ཅིག་དེ་འདྲ་གསུང་གི་ཡོད་རེད་བ། ཡིན་པས་ན་འདིའི་ལོ་རྒྱུས་དེ་ལ་བལྟས་པ་ཡིན་པ་ཡིན་ན་ནམ་མཁའ་བཀྲ་ཤིས་ཀྱི་ཨ་ནི་གཙོ་བོ་ནམ་མཁའ་བཀྲ་ཤིས་རེད་དེ། དེ་དང་མཉམ་དུ་ད་ལྟ་དེ་ཨེ་པ་སྤྲུལ་སྐུ་ཕན་བདེ་གི་ཡིན་ན་ཡང་ཨ་ནི་ཕལ་ཆེར་ཕྱག་ལས་མང་པོ་ཞིག་གནང་ཡོད་པ་འདྲ་པོ་ཅིག་བྱས་ཙང་མི་སྣ་གཙོ་བོ་རུ་གཉིས། སྒ་བྲིས་སྲོལ་གཏོད་མཁན་གྱི་མི་སྣ་གཙོ་བོ་གཉིས་འདྲ་པོ་ཅིག་བཞག་དགོས་ཡ་འདྲ་པོ་ཅིག་དེ་འདྲ་ཅིག་འདུག་བསམ་དྲན་འདུག་ད་ག་ནང་བཞིན་དུས་ཕྱིས་སུ་ཨ་ནི་སྒ་བྲིས་ཀྱི་ལོ་རྒྱུས་བྲིས་མཁན་ཐམས་ཅད་ཀྱི་ཁུངས་བཅོལ་ས་འདྲ་པོ་དེ་འཇམ་མགོན་ཀོང་སྤྲུལ་བློ་གྲོས་མཐའ་ཡས་ཀྱི་ཤེས་བྱ་ཀུན་ཁྱབ་མཛོད་ནང་ལོགས་ནས་ཨ་ནི་རིག་གནས་སྐོར་གསུངས་ཡོང་དུས་ཙང་ནས་ཨ་ནི་ཡར་སྟོད་དུ་སྤྲུལ་སྐུ་ནམ་མཁའ་བཀྲ་ཤིས་ཞེས་གྲགས་པ་བྱུང་། ཨ་ནི་རྗེ་མི་བསྐྱོད་ཞབས་ཀྱི་ཉིད་ཀྱི་སྤྲུལ་པ་སྐུ་གཟུགས་ཀྱི་ཕྲིན་ལས་སྤེལ་བ་པོ་ཡིན་པ་ལུང་བསྟན། ཨ་ནི་ཞྭ་དམར་དཀོན་མཆོག་ཡན་ལག་དང་རྒྱལ་ཚབ་གྲགས་པ་དོན་གྲུབ་ཀྱིས་ཞལ་བཀོད་མཛད་དེ། ཨེ་ནས་སྐལ་ལྡན་ཤར་ཕྱོགས་པ་དཀོན་མཆོག་ཕན་བདེ་བྱ་བ་རྒྱ་མོ་བཟའ་ཀོང་ཇོའི་སྤྲུལ་པར་གྲགས་པ་དེ་ལས་སྨན་རིགས་ཀྱི་རྒྱུན་བསླབས། རུས་ཚུགས་རྒྱ་གར་ལི་མ་དང་སྨན་ཐང་ལུགས་གཞིར་བཞག་པ་ལ་ཏཱ་མིང་གི་དུས་ཀྱི་སི་ཐང་ཞིང་ཡུལ་ལྗོངས་བཀོད་པ་སོགས་མཚོན་སྟངས་མཛད་པ་ལ་སྒ་བྲིས་སུ་གྲགས་པའི་བྲིས་རྒྱུན་འདི་བྱུང་བ་ཡིན་གསུངས་འདུག་བ། ད་དེ་ནམ་རྒྱུན་ཡོངས་གྲགས་རེད། ད་ཚང་མས་ལུང་དྲངས་བསྡད་ཡ་དེ་རེད། ཡིན་ནའི་ད་ད་གིན་རིན་ཆེན་གྲུབ་མཆོག་དེ་གསུང་ཡ་དེ་ཏོག་ཙམ་ཁ་གསལ་བ་འདྲ་པོ་ཞིག་འདུག་བ། དེ་འདྲ་ཡིན་པ་ཡིན་དུས་ཙང་ད་སྒ་བྲིས་ཐོག་མར་སྲོལ་གཏོད་མཁན་གྱི་ད་རི་མོ་བ་དེ་ནམ་མཁའ་བཀྲ་ཤིས་ཡིན་པ་དེ་ད་ཡོངས་གྲགས་རེད། ཡིན་ན་ཡང་ད་གོང་དུ་དགེ་སློང་རིན་ཆེན་གྲུབ་མཆོག་གིས་གསུངས་པ་དང་བྱས་པ་ཡིན་ན་ཡར་སྟོད་སྤྲུལ་སྐུ་ཕན་བདེ་ཟེར་ཡ་དེ་ཡིན་ན་ཡང་སྒ་བྲིས་ཐོག་མར་སྲོལ་གཏོད་པའི་སྐབས་ཀྱི་ད་མི་སྣ་གལ་ཆེན་ཅིག་ཡིན་པ་ཅིག་ངོས་བཟུང་དགོས་ཡ་དེ་ད་གལ་ཆེན་པོ་རེད་འདུག་བསམ་དྲན་འདུག་ད་དེ་ནས་ད་སང་ཉིན་ནམ་མཁའ་བཀྲ་ཤིས་ཀྱི་སྐོར་དང་སྤྲུལ་སྐུ་ཕན་བདེའི་སྐོར་དང་སྤྱི་བཏང་གི་ད་ཨ་ནི་སྒ་བྲིས་ཀྱི་རྒྱུན་ལ་ཡ་ཅིག་འཕེལ་འགྲིབ་ག་འདྲས་བྱུང་སྟངས་དེའི་སྐོར་ལ་ཡང་མདོར་བསྡུས་རུ་ཅིག་ཏུ་གསུངས་རྗེས་ངོ་སྤྲོད་ཞུ་ཡ་ཡིན། མ་གཞི་ད་རེས་དེ་དུས་ཚོད་ཞེ་དྲག་མེད་པ་ཡིན་དུས་ཙང་ནས་ཕྱོགས་གཅིག་ནས་ང་རང་གི་ཅིག་ག་རེ་ཞུ་རེད། ཞིབ་འཇུག་བྱེད་ཡག་གི་དུས་ཚོད་མང་པོ་ཞེ་དྲག་མི་འདུག་ལ། ད་ནང་བཞིན་སྐད་ཆ་བཤད་ཡག་གི་དུས་ཚོད་མང་པོ་ཞེ་དྲག་མེད་པ་ཡིན་དུས་ཙང་ནས་ད་རིང་མདོར་བསྡུས་ཅིག་མ་གཏོགས་ཞུ་ཐུབ་ཀྱི་མི་འདུག་ད་ཡིན་པ་ཡིན་ན་ཡང་ལོ་རྗེས་མ་ཨ་ནི་སྒ་བྲིས་སྐོར་དེ་ཅིག་རྒྱས་པར་ཞུ་ཐུབ་ཡག་གི་རེ་བ་འདུག་ཞུ་གི་ཡོད། སྤྱིར་བཏང་ད་དེང་སང་ཅིག་སྒ་བྲིས་ཀྱི་རི་མོ་བྲི་མཁན་ད་མང་པོ་ཞིག་ཡོང་བསྡད་ཡོད་རེད། ད་བོད་ནང་ལོགས་ལ་མང་པོ་ཞེ་དྲག་ཡོང་བསྡད་ཡོད་རེད། ད་ཡིན་པ་ཡིན་ན་ཡང་མང་ཆེ་ཅིག་གིས་ད་ང་ཚོའི་ཅིག་སྒ་བྲིས་ཀྱི་ལོ་རྒྱུས་དེ་མང་པོ་ཞེ་པོ་ཅིག་ད་གང་ལྟར་ཅིག་ག་རེ་ཞུ་ཅིག་སྟོང་ཆ་རུ་མང་པོ་ཞེ་པོ་ཅིག་ལྷག་བསྡད་ཡོད་རེད་ཅིག་བྱས་ཙང་དེའི་རྒྱུ་མཚན་བརྟེན་ནས་ཨ་ནི་སྒ་བྲིས་ཀྱི་ལོ་རྒྱུས་སྐོར་དེ་ཁ་གསབ་བྱེད་ཐུབ་ཡག་ཅིག་དང་། ད་ག་ནང་བཞིན་ང་ཚོའི་གི་སྒ་བྲིས་ཀྱི་དངོས་གནས་དྲང་གནས་ཀྱི་ད་ཅིག་ཐོག་མར་དར་བའི་སྐབས་ཀྱི་ ག་བྲིས་ཀྱི་ག་རེ་ཞུ་ད་ཅིག་ཚུགས་དང་རི་མོའི་འགྲོ་སྟངས་ག་འདྲ་ཡིན་པ། ད་དེང་སང་ང་ཚོས་ཕྱིས་སུ་ག་བྲིས་རེད་ཟེར་ཡག་གི་ཡང་བྲིས་རྒྱུན་ཡོད་པ་དེ་དང་ཨ་ནི་སྔར་གྱི་དེ་ལ་ཡང་མི་འདྲ་བ་ག་འདྲ་ཡོད་པ་དེ་ཚོའི་སྐོར་ལ་ཡང་ང་ཚོས་ཏན་ཏན་ཞིབ་འཇུག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་འདུག་བསམ་དྲན་འདུག་ག་རེ་ཟེར་ན་ང་རང་གི་འདུག་སེ་ལྟ་སྟངས་བྱས་པ་ཡིན་པ་ཡིན་ན་ཨ་ནི་ག་བྲིས་ཀྱི་རི་མོའི་རྒྱུན་དེ་ད་ལྟ་ཡོད་བསྡད་པ་ཙམ་མ་གཏོགས་པའི་གི་ཡང་ཅིག་གསར་གཏོད་ཀྱི་རྣམ་པ་དང་ད་ག་ནང་བཞིན་གྱི་དེ་ཅིག་ག་རེ་ཞུ་རེད་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་འབུར་དུ་ཐོན་ཡག་ལ་ཡ་ཨ་ནི་ཅིག་ཏོག་ཙམ་ཅིག་འདང་གི་མེད་པ་འདྲ་པོ་ཞིག་དེ་འདྲ་ཅིག་གི་ཚོར་བ་འདྲ་པོ་ཞིག་ཡོང་བསྡད་འདུག་དེའི་སྐོར་དེ་ད་སང་ཉིན་ཏོག་ཙམ་ཞུ་ཆོག་རེད། ལྷག་པར་དུ་ཨ་ནི་ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེ་གི་ཨ་ནི་ཕྱག་རིས་ཁ་ཤས་ཤིག་ཁྱེད་རང་ཚོ་ལ་ཡང་སྤྱན་འབུལ་ཞུ་དགོས་བསམ་དྲན་སོང་། དེའི་ནང་ལོགས་དེའི་སྒང་ལ་ཡང་ད་ཅིག་ད་རེས་ལམ་འགྲོ་འདྲ་པོ་ཆེ་ཞིག་ག་རེ་རྒྱུག་པ་རེད་ཟེར་ན་ཀརྨ་པ་བཅུ་པ་ཆོས་དབྱིངས་རྡོ་རྗེ་གི་རྣམ་ཐར་ཨ་ནི་ཁོང་གི་ཉེ་གནས་ཀུན་ཏུ་བཟང་པོས་མཛད་བཞག་པ་དེ་ཉེ་ཆར་རང་ང་རང་ལ་ཡང་ཐོབ་སོང་། དེ་རིང་ཡིན་དུས་ཙང་ད་དེའི་ནང་ལོགས་ལ་བཅུ་པ་ཆོས་དབྱིངས་རྡོ་རྗེ་གི་ཕྱག་བྲིས་མཛད་པའི་རི་མོའི་སྐོར་ཨ་ནི་རྒྱས་ཤིང་རྒྱས་པ་ཞེ་དྲག་ཅིག་གསལ་པོ་ཞེ་དྲག་འདུག་བྱས་ཙང་ད་རེས་ག་ལ་གང་འཚམ་འདྲ་པོ་ཅིག་ཁྱེད་རང་ཚོ་ལ་ཡང་ངོ་སྤྲོད་ཞུ་ཐུབ་ཀྱི་རེད་བསམ་པ་འདྲ་པོ་ཅིག་དེ་འདྲའི་འདྲ་པོ་དྲན་གྱི་འདུག་ད་ཡིན་མིན་ནས་དུས་ཚོད་ཞེ་དྲག་མེད་པ་ཡིན་དུས་ཙང་འདི་གི་ཆ་ཚང་འདྲ་པོ་ཅིག་ཡོང་གི་མ་རེད་ད། དེའི་སྒང་ད་སང་ཉིན་འདོན་པ་འདོན་ཡ་ཡོད་རེད་པ། ད་དེ་འདོན་པ་འདོན་ཡ་དེ་ངས་ཐག་གཅོད་བྱས་པ་ཡིན། བླ་སྒྲུབ་དེ། ད་མགུར་མཚོ་ཅིག་འདོན་ན་བསམ་སོང་། ད་མགུར་མཚོ་ཟེར་དུས་ཡང་ཁྱེད་རང་ཚོ་གཅིག་བྱས་ན་རིང་པོ་ཞེ་པོ་ཅིག་ཚོར་བསྡད་ཡོད་དེ་རིང་པོ་ཞེ་དྲག་ཡོད་མ་རེད་དེ། མགུར་མཚོ་དེ་མགུར་གྱི་སྒྲུབ་ཐབས་ཟེར་དང་པོ་མཛད་མཁན་དེ་ཀརྨ་པ་བརྒྱད་པ་མི་བསྐྱོད་རྡོ་རྗེ་རེད་པ། ཁོང་གི་མགུར་གྱི་སྒྲུབ་ཐབས་ཟེར་ཅིག་ཡོད་རེད། མགུར་གྱི་སྒྲུབ་ཐབས་ཟེར་ད་མགུར་གྱི་ཆིངས་འདྲ་པོ་དེ། མགུར་མཚོའི་ཆིངས་འདྲ་པོ་དེ་ཨ་ནི་མི་བསྐྱོད་རྡོ་རྗེས་མཛད་པ་རེད། བྱས་ཙང་མགུར་མཚོའི་གི་ཆིངས་དེ་མི་བསྐྱོད་རྡོ་རྗེས་མཛད་པ་དེ་གཞི་བཞག་བྱས་རྗེས་ཨ་ནི་དེའི་ཐོག་ལ་ཡང་མ་མི་ཐང་གསུམ་གྱི་མགུར་ཞིག་བྱས། ཨ་ནི་གཞན་དག་དེ་མགུར་དེ་ཞིག་རང་འདོན་མ་དགོས་བྱས་དེ་འདྲའི་རེ་བ་བྱས་ཡིན་ད། ཨ་ནི་ད་ང་ལ་ནི་དེ་ཞག་གྲྭ་དེ་དེ་ཚོ་ཞིག་ད་དགོས་ཡ་མེད། དེ་འདྲ་ཡིན་དུས་ཙང་ནས་ད་དེ་རིང་འདོན་པ་འདོན་མཁན་དེ་གཙོ་བོ་དེ་ཁོ་ཚོ་དེ་ག་རེ་ཟེར་དེ་འབྲུག་ནས་པད་མ་ཆོས་སྡིངས་ཁོ་ཚོ་འདོན་པ་འདོན་ཡ་བྱས། འདོན་པ་དེ་ད་དེ་རིང་ཁོ་རང་དྲ་རྒྱ་བརྒྱུད་ནས་འགྲོ་གི་ཡོད་པ་ཡིན་ཙང་ཨ་ནི་དང་པོ་ནས་སྐད་དེ་བ་སྒྲ་འཇུག་བྱས་བཞག་ན་ཡག་ག་འདུག་མ་གཏོགས་ཡང་ཅིག་དེ་ག་རེ་ཟེར་རེད། Internet connection སོགས་མ་ཨིན་ཊར་ནེཊ་འབྲེལ་བ་དེ་ཡག་པོ་ཞེ་དྲག་མེད་པ་ཡིན་ན་ཡང་ཁོ་མཚམས་མཚམས་ཆད་འགྲོ་འདུག་བ། ད་དེ་ཆད་པའི་སྐྱོན་ལ་སོགས་པ་མི་ཡོང་བའི་ཆེད་དུ་དང་པོ་ནས་སྒྲ་འཇུག་བྱས་བྱས། ཨ་ནི་ང་ཚོས་དེ་ལ་མཉམ་དུ་འདོན་ཡག་རོགས་འདུག་ཟེར་གྱིན།